རྣམ་པ་ཚོ་སྐུ་ཁམས་བཟང་། ང་དཀོན་མཆོག་དོན་གྲུབ་ཡིན། ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་ཐེངས་འདིའི་དཔེ་ཀློག་ལེ་ཚན་གྱི་ནང་དུ། དབྱིན་ཇིའི་གསར་འགོད་པ་དང་རྩོམ་པ་པོ་ཕི་ཊར་ཧོབ་ཁིར་ཁེ་ཡིས་བརྩམས་པའི་འཛམ་གླིང་ཡང་རྩེར་ཧམ་འཛུལ་ཅེས་པའི་དབྱིན་ཡིག་གི་དཔེ་དེབ་འདི་ངོ་སྤྲོད་བྱེད་རྒྱུ་དང་། དཔེ་དེབ་འདིའི་སྐོར་ལ་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་ལགས་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། རྡོ་རྗེ་ཚེ་བརྟན་ལགས། དེ་རིང་ང་དང་མཉམ་དུ་སི་ཀེ་ཕི་གི་དྲ་ལམ་བརྒྱུད་ནས་དཔེ་ཀློག་ལེ་ཚན་གྱི་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་ལྷན་དུ། ད་ཁྱེད་རང་གིས་ཐོག་མར་ད་ང་གཉིས་ངོ་སྤྲོད་བྱ་རྒྱུ་དེ་རིང་གི་དཔེ་དེབ་འཛམ་གླིང་ཡང་རྩེར་ཧམ་འཛུལ་ཅེས་པ་གི་ད་དབྱིན་ཇིའི་དཔེ་དེབ་འདི་གི་བརྗོད་བྱ་གི་གཙོ་བོ་དེ་གང་ན་དེ་ངོ་སྤྲོད་ཅིག་གནང་དང་། ལགས་སོ། དཀོན་མཆོག་ལགས། ད་དེ་རིང་ང་གཉིས་བགྲོ་གླེང་བྱེད་ཀྱི་ཡོད་པའི་དཔེ་དེབ་ད་འཛམ་གླིང་ཡང་རྩེར་ཧམ་འཛུལ་ཟེར་བའི་དབྱིན་ཇིའི་རྩོམ་པ་པོ་ཕི་ཊར་ཧོབ་ཁིར་གིས་བརྩམས་པའི་འདི་ནང་གི་ད་ཅིག་བརྗོད་བྱ་གཙོ་བོ་དེ་ག་རེ་རེད་ཟེར་ན། ད་དུས་རབས་14པ་ནས་ནུབ་ཕྱོགས་པ་ཚོ་བོད་ཀྱི་རྒྱལ་སར་སླེབས་ཐབས་བྱེད་ཡག་དང་དེའི་དམིགས་ཡུལ་དང་། དེ་གི་དཔེ་དེ་ད་ལམ་ཁ་དཀའ་ངལ་དེ་ཚོ་ཅིག་རོབ་ཙམ་འཁོད་པའི་དེ་འདྲ་འདྲ་ཅིག་རེད། དེ་ནས་དེབ་འདི་ནང་གི་ཞིབ་ཕྲ་གཙོ་བོ་ཅིག་ག་རེ་རེད་ཟེར་ན། ད་1866་ནས་1904་བར་དུ་ད་བོད་ཀྱི་རྒྱལ་ས་ལྷ་ས་ནས་སུ་སུ་ཡོང་ཡོད་མེད་དེ་ནང་གི་ད་ཅིག་མི་གཙོ་བོ་12ཟེར་ནས་ཟུར་དུ་བཏོན་ནས་ནི་ཁོ་རང་ཚོ་གི་དེ་བརྗོད་བྱ་གཙོ་བོ་དེ་དེ་རེད། ད་བོད་ཀྱི་རྒྱལ་ས་ལྷ་ས་དཔེ་དེ་ཡོང་ཐབས་བྱེད་ཀྱི་ཡོད་པ་འདི་ཚོ་དཔེ་དེ་ཕྱི་གླིང་པའི་ནང་གི་དེ་རིགས་གསུམ་འདྲ་ར་ཅིག་འདུག་རིགས་དང་པོ་དེ་ནི་དཔེ་དེ་ད་འཛམ་གླིང་གི་ཡང་རྩེ་ཟེར་ཡ་དེ་དཔེ་དེ་ད་བདེ་བ་ཅན་གྱི་ཞིང་ཁམས་རེད། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡོད་མ་རེད། ཅིག་ད་དཔེ་དེ་མི་ཡུལ་གྱི་དག་པའི་ཞིང་ཁམས་རེད་ཟེར་ཡ་དེ་འདྲ་གི་ལྷ་སྒྲུང་ལ་ནུབ་ཕྱོགས་མང་པོ་དར་ཡོད་དུས་དེ་ཚོ་ཅིག་དཔེ་དེ་ད་མཚར་སྣང་གི་ལྟད་མོ་ལྟ་གི་ཡོང་བ་དེ་འདྲ་འདྲ་ཅིག་རེད། ཁ་ཅིག་ནི་དཔེ་དེ་ད་བོད་ཟེར་ཡ་འདི་ཡེ་ཤུ་བསྟན་པ་མ་དར་དཔེ་དེ་ལྟ་བ་ལོག་པ་ལམ་ལོག་པ་འགྲོ་གི་ཡོད་རེད། འདི་ཚོ་ད་སྙིང་རྗེ། ད་དཔེ་དེ་བོད་མུན་པའི་ཡུལ་ནི་ཡེ་ཤུ་གི་བསྟན་པ་དེ་བསྟན་པའི་འོད་སྣང་དུ་མཇལ་དགོས་ཀྱི་འདུག་ཟེར་ཡོང་མཁན་ཁ་ཅིག་ཅིག་རེད། ད་དེ་ནས་རིགས་གསུམ་པ་དེ་ག་རེ་རེད་ཟེར་ན། ད་དབྱིན་ཇི། དེ་ནས་ཨུ་རུ་སུ། དེ་གི་དཔེ་དེ་ད་རྒྱལ་ཁབ་རྒྱ་ནག་ཉི་ཧོང་དེ་ཚོ་གི་དཔེ་དེ་ད་བོད་ལ་གཞུང་གི་ད་དམག་དོན། དཔལ་འབྱོར། ཚོང་ལས། དེ་ནས་དཔེ་དེ་ཆབ་སྲིད་དེ་གི་གསང་བའི་ལས་ཁུངས་སོགས་པ་དེ་འདྲ་དང་། ད་བརྗོད་བྱ་གཙོ་བོ་དེ་དེ་འདྲ་འདྲ་ཅིག་རེད་ཤག་ལགས་སོ། རྡོ་རྗེ་ཚེ་བརྟན་ལགས། དེ་ནས་ད་ད་ལྟ་གི་སྐབས་དེ་ལ་ད་བོད་ཀྱི་སྤྱི་ཚོགས་འདི་ལ་རྒྱལ་ཁབ་མང་པོ་ཅིག་གིས་སྤྱིར་བཏང་ད་དོ་སྣང་ཤུགས་ཆེན་པོ་བྱ་དགོས་ནོ་གི་གནས་སྟངས་དེ་འདྲ་ཅིག་རེད། དེ་འདི་ད་ཡང་དམིགས་བསལ་གྱི་འདི་ལ་ཨུ་རུ་སུ་དང་དབྱིན་ཇི་གི་འདི་ལ་ད་བོད་ལ་སྐབས་དེ་ལ་ཅིག་དོ་སྣང་བྱ་དགོས་ནོ་གི་རྒྱུ་མཚན་འདྲ་བོ་ག་རེ་མཐོང་གི་འདུག་ཀྱང་། ད་ཅིག་རྒྱུ་མཚན་མང་པོ་རེ་ཅིག་ཡོད་ཀྱི་རེད། ད་ང་ཚོ་དེབ་འདི་ཅིག་བལྟས་ཡོང་ན་དེབ་འདི་ནང་གི་གཙོ་བོ་ག་རེ་ཟེར་གྱི་འདུག་ཟེར་ན། དབྱིན་ཇི་ར་སྐབས་དེ་དུས་ཨུ་རུ་སུ་གཉིས་ཆ་གི་བོད་ལ་དོ་སྣང་བྱེད་དགོས་ཡ་དང་བོད་གནད་འགག་འཛིན་དགོས་ཡ་དེ་གི་རྒྱུ་མཚན་གཙོ་བོ་དེ་ད་བོད་ཀྱི་ཅིག་ས་ཆ་ཆགས་སྟངས་ས་ཁམས་ཆགས་སྟངས་དེ་གནད་འགག་ཆེན་པོ་ཅིག་ཐུག་བསྡད་ཡོད་ཙང་དེ་འདྲ་འདྲ་ཅིག་རེད། ད་ང་ཚོ་དབྱིན་ཇི་ར་ཨུ་རུ་སུ་འདི་བོད་དང་ཐག་རིང་པོ་རེད། ཡིན་ན་ད་སྐབས་དེ་དུས་ཀྱི་བསམ་བློ་ཅིག་བཏང་པ་ཡིན་ན། དབྱིན་ཇི་གི་ད་འཛམ་གླིང་གི་མང་ཆེ་བའི་དེ་དབང་སྒྱུར་གྱི་དབྱིན་ཇི་བཙན་རྒྱལ་གྱི་རྒྱལ་ཁམས་ཉི་མ་མི་ནུབ་ཟེར་གྱི་ཡོད་པ་དེ་འདྲ་གི་དཔེ་ད་མངའ་ཐང་ཆེན་པོ་གི་དུས་སྐབས་ཅིག་རེད། ཐ་ན་རྒྱ་གར། ད་ལྟ་གི་རྒྱ་གར། པ་ཀི་སི་ཐན། བང་ལ་དེཤ། འདི་ཚོ་ཚང་མ་དཔེ་དེ་དབྱིན་ཇི་གི་དབང་སྒྱུར་འོག་ན་ཡོད་པ་གཅིག་དང་། དེ་ནས་འབྲུག་ཡུལ་དང་བལ་ཡུལ་གཉིས་ཆ་ཚང་མ་དབྱིན་ཇི་གི་དཔེ་དེ་ཤུགས་རྐྱེན་འོག་ཐེབས་ཀྱི་ཡོད་པའི་དུས་ཚོད་གཅིག་རེད། ད་དབྱིན་ཇི་གི་དཔེ་དེ་དམག་ར་དེ་འདྲ་དཔེ་དེ་ས་ལ་དྭགས། ལ་དྭགས་གི་ད་ཉེ་ཆར་དཔེ་དེ་དམག་རྒྱག་ས་དེ་འདྲ་གི་དཔེ་དེ་སྟོད་མངའ་རིས་ཀྱི་བོད་ཀྱི་ས་མཚམས་བར་དུ་སླེབས་བསྡད་ཡོད་རེད། དེ་དབྱིན་ཇི་དེ་ག་སི་དཔེ་དེ་བོད་ཀྱི་ས་མཚམས་བར་དུ་སླེབས་བསྡད་ཡོད་རེད། ད་དེ་ནས་བོད་ཀྱི་བྱང་ཕྱོགས་བསམ་བློ་ཅིག་བཏང་པ་ན་ཨུ་རུ་སུ་གི་དཔེ་དེ་ད་རྒྱ་སྐྱེད་བྱས་ནས་ད་ཁ་ཛག་སི་ཐན། ཏ་ཇིག་སི་ཐན། ཁིར་གི་སི་ཐན། ཨུ་ཟ་བེ་གི་སི་ཐན། དེ་འདྲ་དབུས་ཨེ་ཤི་ཡའི་དཔེ་དེ་ཁ་ཆེ་རྒྱལ་ཁབ་ཚང་མ་ད་དབང་སྒྱུར་དབང་སོ་ར་བཅས་བསྡུས་ནས་དཔེ་དེ་རྒྱ་སྐྱེད་བྱས་ནས་ས་ཤིན་ཅང་གི་བར་དུ་སླེབས། དེ་ནས་དཔེ་དེ་སྟོད་མངའ་རིས་ཀྱི་མཚམས་བར་དུ་སླེབས་བསྡད་ཡོད་རེད། ད་དབྱིན་ཇིའི་ཆ་བཞག་པ་ཡིན་ན། བོད་དུ་དཔེ་དེ་ཨུ་རུ་སུ་གི་དཔེ་དེ་དམག་བཏང་ཡོང་བ། རྒྱ་གར་དཔེ་དེ་དམག་རྒྱག་པ་ཡིན་ན་རྒྱ་གར་སྲུང་སྐྱོབ་ཀྱི་ཆེད་དུ་བོད་འདི་གནད་འགག་ཆེན་པོ་ཅིག་ཆགས་ཀྱི་འདུག་བོད་ལ་ཨུ་རུ་སུ་གི་དཔེ་དེ་དམག་གཞི་ཚུགས་ན་འགྲིག་གི་མི་འདུག་བསམ་གྱི་བོད་ལ་དཔེ་དེ་ད་སོ་པ་བཏང་བྱས་དེ་འདྲ་གི་དཔེ་དེ་ཞིབ་འཇུག་བྱེད་ཀྱི་ཡོད་པ་ཅིག་རེད། ཨུ་རུ་སུ་དཔེ་དེ་ད་གོང་མའི་སྐབས་ནས་ཅིག་དཔེ་དེ་ད་དུས་རབས་སྔོན་མའི་དེ་ལོ་རབས་60་70་བར་དུ་དཔེ་དེ་རྒྱ་གར་དཔེ་དེ་དབང་སྒྱུར་བྱེད་ཡག་གི་ཧམ་སེམས་ཡོད་པ་དེ་དཔེ་དེ་དོར་མེད་པའི་དེ་འདྲ་འདྲ་ཅིག་རེད། དེ་འདྲ་སོང་ཙང་རྒྱལ་ཁབ་གཉིས་ཆ་གི་དཔེ་དེ་ཅིག་ཕར་ཚུར་དཔེ་དེ་ད་དོགས་པ་ཡིན་ན་རེད། ཕར་ཚུར་དངོས་གནས་ཅིག་དབང་སྒྱུར་བྱེད་ཡག་གི་ཧམ་སེམས་ཡོད་པ་ཡིན་ན། གང་ལྟར་ཅིག་བོད་ཀྱི་ས་ཆ་དེ་བར་གྱི་དཔེ་དེ་ད་གནད་འགག་ཆེན་པོ་ཅིག་ཆགས་དུས་ནི་རྒྱལ་ཁབ་ད་སྐབས་དེ་དུས་ཀྱི་སྟོབས་ཆེན་རྒྱལ་ཁབ་གཉིས་ཆ་གི་ནི་བོད་ལ་དོ་སྣང་བྱེད་དགོས་ཅིག་ངས་དེ་ད་དེ་འདྲ་ར་ཅིག་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་དེ་སྐབས་དེ་ལ་ཡིན་ན་ད་དབྱིན་ཇི་ཡིན་ན་ད་བོད་ཀྱི་ནང་ཅིག་དེབ་འདི་ནང་བལྟས་ཡོང་དུས་དབྱིན་ཇི་གི་ཡང་བོད་ཀྱི་ནང་གསང་ཉུལ་བ་བཏང་རྒྱུ་གི་དེ་འདྲའི་གི་གནས་ཚུལ་ཡང་མང་པོ་བྱུང་། དེ་ཡིན་ན་སྐབས་དེ་ལ་ཁོ་ཚོ་གི་གསང་ཉུལ་བ་དང་མི་སུ་སུ་བཏང་ཡོད་ན། དེ་ནས་ཁོ་རང་ཚོ་གི་ད་ལས་འགན་གཙོ་བོ་དེ་གང་གང་ཡིན་ན། ད་དབྱིན་ཇི་ར་ཨུ་རུ་སུ་གཉིས་ཆ་གི་བཏང་བ་རེད་ཟེར། ད་བཏང་པ་དེབ་ནང་མང་པོ་འཁོད་གི་ཡོད་རེད། དེའི་ནང་ནས་ད་དེབ་གི་ནང་ག་རེ་ཟེར་གི་ཡོད་རེད་ན། སོ་པ་བཏང་སྟངས་གཉིས་ཀྱི་ནང་གི་དེ་དབྱིན་ཇི་ར་ཨུ་རུ་སུ་དཔེ་དེ་ཅིག་གྲུབ་འབྲས་ཐོན་ཐོན་གྱི་རྒྱལ་ཁབ་གཞན་པ་ཐོན་མི་འདུག་ཟེར་གི་ཡོད་རེད། ད་དབྱིན་ཇི་དང་ཨུ་རུ་སུ་གཉིས་ཀྱིས་སུ་བཏང་བ་རེད་ཟེར་ན། རྒྱ་གར་གྱི་དེ་ཧི་མ་ལ་ཡའི་ས་མཚམས་ཀྱི་དེ་ལ་དྭགས་པ་ར་ད་ཁུ་ནུ་པ་ར་འདི་འདྲ་གི་རྦད་དེ་བོད་སྐད་ཤེས་མཁན། རྦད་དེ་ཆོས་ལུགས་མཚམས་མཚམས་ནང་པ་ཡིན་པ་དང་མིན་པ་དེ་འདྲ་གི་རྦད་དེ་ཅིག་ས་མཚམས་ཀྱི་མི་བཏང་ནས་རྦད་དེ་ཡང་རྦད་དེ་གྲུབ་འབྲས་ཆེན་པོ་ཐོན་ཡོད་རེད། ད་དེ་མང་པོ་ཅིག་གི་ནང་ན་ཨུ་རུ་སུ་གི་རྦད་དེ་དངོས་སུ་སོ་པ་ཡི་བཏང་མ་དགོས། རྦད་དེ་ད་རྒྱལ་བ་སྐུ་ཕྲེང་13པའི་སྐབས་ཀྱི་ད་མཚན་ཞབས་ངག་དབང་བློ་བཟང་། ད་བུ་རི་ཡ་དེ་གི་དེ་རྡོ་རྗེ་ཡིབ་ཟེར་ཡ་དེ་ཁོ་རང་རྦད་དེ་ཅིག་ད་ཨུ་རུ་སུ་སོ་པ་རེད། ཨུ་རུ་སུ་དགོས་ཡ་གི་གསང་བའི་གནས་ཚུལ་ཚང་མ་ཁོ་རང་གི་སྤྲད་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨུ་རུ་སུ་གྲུབ་འབྲས་ཆེན་པོ་ཐོན་ཡོད་རེད་ཟེར་དེ་འདྲ་ཟེར་གྱི་འདུག་ད་དེའི་ནང་ནས་ཅིག་རྒྱ་གར་གྱི་རྦད་དེ་ད་དམིགས་སུ་ཅིག་བཀར་གྱི་མི་གསུམ་གྱི་མིང་ཅིག་བཏོན་པ་ཡིན་ན། མ་ནི་སིང་ཟེར་ཡ་དང་ནན་སིང་ཟེར་ཡ་དང་། དེའི་རྗེས་ནས་ད་ང་ཚོ་ཡོངས་གྲགས་ཀྱི་དེང་སང་བེད་སྤྱོད་གཏང་གི་ཡོད་པ་ས་ར་ཏི་ཅན་དྲ་དཱ་སི་ཟེར་བའི་ཚིག་མཛོད་ཅིག་ཡོད་པ། རྩོམ་པ་པོ་འདི་ཚོ་རྦད་དེ་བཏང་བྱས་ནས་བོད་ལ་ཡོང་བའི་ད་ཁོ་རང་ཚོ་གི་ཞིབ་འཇུག་བྱ་གི་ལས་འགན་འདི་ག་རེ་རེད་ཟེར་ན། ད་དེང་སང་གི་སྐད་ཆ་ར་ཅིག་བཤད་པ་ཡིན་ན། དམག་དོན། དེ་ནས་ཆབ་སྲིད། དཔལ་འབྱོར། དེ་ནས་རིག་གནས། ད་དེ་ཚོ་གི་རྦད་དེ་གསང་བའི་གནས་ཚུལ་དེ་བོད་ཀྱི་གནས་སྟངས་དེ་ཆ་ཚང་ཕྱོགས་བསྡུས་བྱས་ནས་ནི་དབྱིན་ཇི་གཞུང་ལ་སྤྲད། ཁོ་རང་ཚོ་ལས་འགན་དེ་དེ་རེད། ད་གཏོང་མཁན་དེ་ཚོ་ད་དེ་འདྲ་གི་མི་སླེབས་ཡོད་ རེད། ད་དེ་འདྲའི་ཅིག་སྤྱིར་བཏང་སྐབས་དེའི་བོད་ཀྱི་སྤྱི་ཚོགས་ནང་ད་དེ་འདྲའི་ཅིག་རྒྱུས་མེད་འདྲ་བོ་ཡིན་ཙང་ཁོ་ཚོ་གི་གསང་ཉུལ་བ་ཅིག་བཏང་ན་ཡི་དེ་ལ་ད་དཀའ་ངལ་མང་པོ་ཅིག་ཡོད་ཀྱི་རེད། ད་ཁོ་རང་ཚོ་གི་དེ་གསང་ཉུལ་བ་དེ་ཚོ་བོད་ཀྱི་སྤྱི་ཚོགས་ནང་ཚར་ཅིག་བདེ་བོ་ཅིག་ནས་འབྱོར་ཡ་ལ་ད་སྐབས་དེ་ལ་མཐུན་རྐྱེན་ཡིན་ན་རེད། ཅིག་ཡང་ཁོ་རང་ཚོ་གི་སྦྱོང་བརྡར་འདྲ་བོ་ད་དེ་འདྲའི་ག་རེ་ག་རེ་སྤྲད་ཡོད་ན་ཁོ་ཚོ་གི། ཨོ། སྦྱོང་བརྡར་དཔེ་ཡག་པོ་སྤྲད། ད་དཔེར་ན་ཆ་བཞག་པ་ཡིན་ན་དབྱིན་ཇི་གཞུང་གི་རྦད་དེ་མན་སིང་ཟེར་ཡ་དང་། ནན་སིང་དང་མ་ནི་སིང་ཟེར་ཡ་འདི་གཉིས་ཁོ་གཉིས་ད་སྤུན་མཆེད་རང་མ་རེད། ཁོ་གཉིས་གཉེན་ཚན་རེད། འདི་གཉིས་རྦད་དེ་ད་དེང་སང་གི་རྒྱ་གར་གི་ལྡེ་ར་ལྡུན། ལྡེ་ར་ལྡུན་ན་སྐབས་དེ་དུས་དབྱིན་ཇི་གི་དམག་གི་གསང་བའི་ལས་ཁུངས་ཡོད་པ་དེའི་ནང་ཡང་ལོ་2གི་རིང་ལ་རྦད་དེ་ད་སྦྱོང་བརྡར་རིགས་གསུམ་སྤྲད་གི་འདུག་སྦྱོང་བརྡར་དང་པོ་དེ་ག་རེ་སྤྲད་གི་འདུག་ཟེར་ན་གོམ་པ་རྒྱག་ཡ། གོམ་པ་རྦད་དེ་ཐང་ང་ཐང་བསྡད་ས་ནས་གོམ་པ་རྒྱག་ཡ། ལ་བཅད་ན་གོམ་པ་རྒྱག་ས། ཐུར་ར་གོམ་པ་རྒྱག་ས། དེ་ཚོ་རྦད་དེ་ལོ་2སྦྱོང་བརྡར་སྤྲད་ཀྱི་གོམ་པ་རྒྱབ་བྱས་ནས་གོམ་པ་ཁྲི་ཚོ་1དང་། ཁྲི་ཚོ་2ད་ཁྲི་ཚོ་1བརྒལ་བ་དེ་འདྲ་འདྲ་ཅིག་ཨ་ནི་ཡིན་ལས་ག་ཚོད་ག་ཚོད་ཡིན་མིན་དེ་ས་ཆ་ཚད་རྒྱག་ཡ། དེ་གི་རྦད་དེ་གོམ་པ་རྒྱག་ཡ་དེ་ག་རང་གི་སྦྱོང་བརྡར་ཅིག་སྤྲད་གི་འདུག་དེ་ནས་སྦྱོང་བརྡར་གཉིས་པ་དེ་ཁོ་རང་ཚོ་གི་ལག་པ་ཕྲེང་བ་འཁྱེར་ནས་ཨ་ནི་གོམ་པ་དེ་ཕྲེང་བ་གི་གྲངས་ཀ་རྒྱག་ཡ། ཕྲེང་བ་དེ་ང་ཚོ་རྦད་དེ་གྲངས་ཐོག་བརྩིས་པ་ཡིན་ན་ང་ཚོ་108ཡོད་པ་ནང་བཞིན་ཁོ་རང་ཚོ་དེ་108མི་འདུག་ཁོ་རང་ཚོ་གྲངས་ཐོག་རྦད་དེ་100ཐམ་པ་ཏག་ཏག་མ་གཏོགས་མི་འདུག་གྲངས་ཐོག་དེ་རྦད་དེ་མ་ནོར་བ་གྲངས་ཀ་རྒྱབ། དེ་ནི་དེ་གཅིག་རེད། དེ་ནས་ཁོ་རང་ཚོ་རྦད་དེ་གནས་སྐོར་བ་ཡིན་ཟེར་དེ་འདྲ་ཡོང་གི་ཡོད་ཙང་ཨ་ནི་ལག་པ་རྦད་དེ་ཕྲེང་བ་འཁྱེར། ཨ་ནི་ལག་སྐོར་མ་ཎི་འཁྱེར། ལག་སྐོར་མ་ཎི་ཁོ་ང་ཚོ་དེ་གཟུངས་གཞུག་ཡོད་པ་དེ་ཚང་མ་ད་ཐོ་རྒྱབ་ཡ་རེད། དེ་འདྲ་ར་ཅིག་རེད། དེ་རྦད་དེ་ཁ་ཅུ་རི་རྒྱབ་ནང་གི་ཤོག་གུ་ལ་ཨ་ནི་ཅིག་གཟུངས་གཞུག་ཡིན་མདོག་མདོག་བྱས་ན་ད་འདི་ལམ་ཐག་འདི་འདྲ་འདྲ་ཅིག་སླེབས་སོང་ཟེར་གོམ་པ་ར་དེ་འདྲ་གི་ད་ལམ་ཁ་ནས་ཐོ་རྒྱག་དགོས་ཡ་དེ་ཚང་མ་མ་ནོར་ར་དེ་སྦྱོང་བརྡར་ཅིག་སྤྲད་གི་འདུག་གཉིས་པ་དེ་ད་ཁོང་ཚོ་འཁར་རྒྱུག་འདྲ་དེ་འདྲ་གི་ནང་རྦད་དེ་ས་ཆ་རྒྱང་ཐག་ས་ཞིབ་ཀྱི་ཡ་གི་རྒྱང་ཐག་ལེན་ཡ་ར་དེ་འདྲ་གི་རྦད་དེ་ཅིག་པར་ཆས་བཟོ་ར། ད་སྐབས་དེ་དུས་གི་རྦད་དེ་ཆེད་མངགས་དབྱིན་ཇི་གསང་བའི་ལས་ཁུངས་ཀྱི་ཁོ་རང་ཚོ་བཟོ་ནས་ལག་པ་སྤྲད་ཀྱི་དེ་འདྲ་ཅིག་ས་མཚམས་ནས་རྦད་དེ་སྔོག་བཤེར་བྱས་ནས་ཧ་མ་གོ་ཡ་དེ་འདྲ་གི་ཁོ་རང་ཚོ་སྦྱོང་བརྡར་གི་རིགས་དེ་དེ་འདྲ་གསུམ་སྤྲད་ཤག་རེད། ད་འདི་སྤྱིའི་ལྟ་འོང་དུས་ཅིག་སྐབས་དེ་ལ་བོད་ཀྱི་ནང་གསང་ཉུལ་བ་བཏང་རྒྱུ་གི་གྲངས་འབོར་ཡིན་ན་ར་ད་དེ་འདྲའི་ཉུང་ཉུང་ཅིག་ཡིན་ས་མ་རེད། དེ་འདི་སྐབས་དེ་ལ་ད་ཁོ་ཚོ་གསང་ཉུལ་བ་དེ་ཚོ་ད་སྤྱིར་བཏང་བོད་ཀྱི་ནང་ནས་ཡང་ཁོ་ཚོ་ཅིག་འཆི་སྐྱོན་བྱུང་བ་ད་དེ་ཚོ་གི་དེ་འདྲའི་གི་གནས་ཚུལ་བྱུང་ཡོད་ན་ད། ཨོ། ད་དེ་ད་དཔེ་མང་པོ་རེད། ད་དེབ་འདི་ནང་ན་ར་གཅིག་གཉིས་ཅིག་ཐོན་གི་རེད། ད་དེ་མིན་པའི་ངས་དེབ་གཞན་པ་དེ་འདྲ་ཁ་ཤས་ཅིག་ཀློག་མྱོང་། དེའི་ནང་ན་ད་བོད་ཀྱི་ས་མཚམས་ནས་ད་རྦད་དེ་ན་ཚ་ན་ནས་རྦད་དེ་ཤི་བ། འཁྱག་ཤི་ཐེབས་པ། དེ་ནས་ཡང་རྦད་དེ་ད་དེ་ནས་བོད་ཀྱི་ས་ཆ་ན་ཇག་པ་མང་པོ་རེད་འདུག་བ། རྦད་དེ་ཇག་པས་བསད་པ་དེ་འདྲ་ར་མང་པོ་ཡོང་གི་འདུག་ལྷག་པར་དུ་དེབ་འདིའི་ནང་འཁོད་པ་ཡིན་ན་ཧྥ་རན་སི་གི་ས་ཞིབ་པ་ཅིག་ད་ཁོ་རང་ཡོང་ས་དེ་འདི་ནས་ཡོང་བ་ཡིན་ས་རེད་དེ། ཤིན་ཅང་ནས་ཚུར་སྟོད་མངའ་རིས་སྐོར་ནས་ཡོང་། དེ་ནས་ལྷ་ས་སླེབས་པ་ལ། ཉི་མ་6ལས་མེད་པའི་ས་མཚམས་དེ་ནས་དེ་བོད་ཀྱི་རྦད་དེ་ས་མཚམས་ཀྱི་བཀག་རྩ་ནས་ཡོང་མ་བཅུག་ད་ཁོས་རྒྱབ་འདྲེ་རྒྱབ་དེ་འདྲ་བྱས་ནས་མཐའ་མ་ཨ་ནི་ད་ཁྱེད་རང་རྦད་དེ་ཚུར་ཡོང་ས་དེ་ལོག་རྒྱུགས་ཟེར། དེ་ཁོ་འགྲོ་གི་མེད་ཟེར་ཨུ་ཚུགས་རྒྱབ། མཐའ་མ་ཨ་ནི་ད་ཁྱེད་རང་དེ་ལོག་མི་དགོས། ད་ཁྱོད་བྱང་ཐང་སྐོར་ར་ནག་ཆུ་ཁ་ནས་ཨ་ནི་ད་མར་ཨ་མདོ་བརྒྱུད་བྱས་ནས་རྒྱ་ནག་ཕར་ལ་བརྒྱུད་ཨ་ནི་ཁྱེད་རང་རྦད་དེ་ཧྥ་རན་སི་ལོག་དགོས་རེད། དེ་འདྲ་བྱས་ནས་ཡོང་། དེ་ནས་ད་ཁོ་ཅག་མར་བརྒྱུད་ནས་ཡོང་། དེ་ནས་རྫ་ཆུ་ཁ་སླེབས་དུས་ཨ་ནི་དགོན་པ་ར་དེ་ཚོ་བླ་མ་ར་གྲྭ་བ་ར་དེ་ཚོ་གི་གནས་ཚང་གཡར་ཆོག་གི་མེད། ཟ་རྒྱུ་ར་དེ་རྦད་དེ་བཙོང་ཆོག་གི་མེད་ཟེར་དེ་འདྲ་དགོན་པས་བཀའ་བཏང་། དེ་ནས་ཁོ་འུ་ཐུག་བྱས་རྦད་དེ་ཁྱིམ་ཚང་གཅིག་གི་རྦད་དེ་ཟོག་ར་གི་ནང་སོང་བཙན་དབང་བྱས་ནས་དེ་དགོང་དག་དེ་ཨ་ནི་དགོན་པ་ཁོའི་རྟ་གཉིས་རྦད་དེ་དེ་སུས་རྐུ་མ་བརྒྱབ་ན་གཅིག་གིས་རྐུ་མ་བརྒྱབ། དེ་ནས་ཁོ་རང་གི་གནས་ཚང་གིས་རྐུ་མ་བརྒྱབ་པ་རེད། གནས་ཚང་གི་རྟ་གཉིས་བཙན་འཕྲོག་བྱས། དེ་ནས་ཁོ་ཕྱི་ཉིན་ཁར་འགྲོ་དུས་ཨ་ནི་ད་དེ་ས་ཆ་དེ་གི་མི་ཚང་མ་གི་མི་གིས་ད་སྒུག་བསྡད་ལས་ཨ་ནི་མེ་མདའ་བརྒྱབ་བྱས་ཁོ་ཧྥ་རན་སི་གི་མི་དེ་ ཆེ་ཆུང་བྱུང་བ་དེ་འདྲ་དེབ་འདི་ནང་འཁོད་ཡོད་རེད། ད་དེ་མིན་པའི་ཅིག་དེབ་གཞན་པ་ར་དེ་དེ་ཚོའི་ནང་ཅིག་ཁ་ན་ཌ་གི་དཔེ་དེ་ཡང་བུད་མེད་ཅིག་གི་ཁྱོ་ག་སྤུ་གུ་ཚང་མ་དེ་ཚོ་གྲོངས་པ་དེ་འདྲ། ཆེ་ཆུང་བྱུང་བ་དེ་འདྲ་ད་མང་པོ་ཡོད་རེད། ལགས་སོ། དེ་ནས་རྡོ་ཚེ་བརྟན་ལགས། ད་འདི་དེབ་འདི་ནང་ལ་ར་སི་གེ་ཝིན་ཟེར་ནས་ཨ་ནི་མི་གཅིག་གི་མིང་མཐོང་གི་འདུག་ད་དེབ་འདི་ཨ་ནི་ར་སི་གེ་ཝིན་ཟེར་ཡ་དེ་ད་ལྟ་རྒྱ་དཀར་ནག་གཉིས་ཀྱི་ད་རྩོད་པ་བྱ་གི་ཡོད་ཡ་གི་དེའི་ལུང་གཞུང་དེ་དང་འབྲེལ་བ་ག་འདྲ་ཡོད་ན། དེ་སྤྱིར་བཏང་འབྲེལ་བ་འདྲ་བོ་ཆགས་ཀྱི་ཡོད་ན། རེད། ད་ད་ལྟ་བར་དུ་ང་ཚོ་དོ་སྣང་མ་བྱུང་བ་རེད་མ་གཏོགས། ཉེ་ཆར་གྱི་ཕྱི་ཟླ་6་པའི་ཚེས་པ་15་གི་ཉིན་མོ་ད་བོད་ལ་དྭགས་ར་བོད་ཀྱི་ས་མཚམས་དེ་ནས་རྒྱ་དཀར་ནག་གི་དམག་དེ་ཚོ་ལག་འཛིང་ཐུག་མི་20་ཐམ་པ་བསད་པའི་Galwan Valley ཟེར། ད་གལ་ཝན་ལུང་གཞུང་ཟེར་ཡ་དེའི་མིང་དེ་ད་མི་གཅིག་གི་མིང་ལ་ཐོགས་པ་རེད་ཟེར་དེ་ཟེར་གི་ཡོད། ད་དེབ་འདི་ནང་བལྟས་ཡོང་དུས་ནི་Ghulam Rasool Galwan ཟེར་གྱི་འདུག་ག་གལ་ཝན་ཟེར་ཡ་དེ་མི་དེ་ད་ག་རང་འབྲེལ་བ་འདུག་ཁོ་རང་ད་སྐྱེ་ཡ་དེ་1887་ལོར་སྐྱེས་ཤག 1925་ལོ་ལོ་47་གི་ཐོག་ནས་གྲོངས་ཤག་ལོ་12་ནས་ད་ཁོ་ལ་དྭགས་དུ་བ་ནས་ད་རྦད་དེ་ད་ཨེ་ཤི་ཡ་བོད་དུ་བ་ནས་ད་མགོ་སེར་དེ་འདྲ་ཡར་མར་ཁྲིད་བྱས། ད་ཁོ་དེ་འདྲ་གི་མི་ཚེ་ཁོ་རང་ལས་ཀ་བྱེད་མཁན་དེ་འདྲ་འདྲ་ཅིག་རེད། ལྷག་པར་དུ་1904་ལོ་བོད་ལ་དམག་ཁྲིད་ཡོང་མཁན་དབྱིན་ཇི་གི་དམག་དཔོན་ཡན་ཧ་སི་བན་ཌི་ཟེར་དེ་ཚོ་རྦད་དེ་ཡར་མར་ཁྲིད་ལས་དེ་འབྲེལ་བ་ཡོད་མཁན། དེ་ནས་ད་ལྟ་དེ་ཧྥ་རན་སི་མི་གཅིག་གིས་ད་བོད་བསད་བཞག་པ་ཁོ་ད་ནི་ཁོ་ཡང་ལམ་ཁ་ཁྲིད་མཁན་དེ་འདྲ་ཡིན་མེད། དེ་ཅིག་ཁོ་རང་མི་ཚེ་ཁོ་རང་ལ་ཡར་མར་ཁྲིད་མཁན་དེ་འདྲ་ཅིག་དབྱིན་ཇི་གཞུང་གི་ཡིན་ན་ར་ཁོ་རང་གི་ལ་དྭགས་དང་བོད་ཀྱི་ཚོང་དོན་སྐུ་ཚབ་ཅིག་ད་བཞག་བོད་ཀྱི་ཚོང་ག་རེ་ཡོང་གི་ཡོད་མེད། རྒྱ་ནག་ནས་ཚོང་ག་རེ་ཡོང་གི་ཡོད་མེད། ཤིན་ཅང་ར་དུ་བ་ནས་ཚོང་ག་རེ་ཡོད་མེད། དེ་འདྲ་གི་རྦད་དེ་ཁོ་སྟངས་འཛིན་བྱེད་ཐུབ་མཁན་དབང་ཆ་དགའ་པོ་ར་ཅིག་ཡོད་མཁན་ཅིག་རེད། ཨ་ནི་ཁོ་རང་གི་རྦད་དེ་ཅིག་དེབ་ཅིག་ག་In the Service of the Sahib ཟེར། ད་སྐུ་ངོ་སྲི་ཞུའི་ཞབས་ཕྱི་སྒྲུབ་པ་ཟེར་ཡ། ད་དེ་འདྲ་གི་དེབ་ཅིག་ག་ཁོ་རང་གིས་བྲིས་བྱས། ཨོ་ད་འདྲ་ན་རྦད་དེ་ད་ལྟ་ཉེ་ཆར་གསར་འགྱུར་ནང་ཐོན་པའི་མི་དེ་ར་ད་དེབ་འདི་ནང་ཐོན་པའི་མི་དེ་གཉིས་གཅིག་པ་རེད་ཤག་ལགས་སོ། དེ་ནས་ད་དེ་རིང་ང་གཉིས་ཀྱིས་ངོ་སྤྲོད་བྱས་ནོ་གི་འཛམ་གླིང་ཡང་རྩེར་ཧམ་འཛུལ་བྱས་པ་གི་ད་དཔེ་དེབ་འདི་ནི་དབྱིན་ཇི་གི་དཔེ་དེབ་ཅིག་རེད། ད་འདི་དང་འདི་ནང་བཞིན་གི་ད་ང་ཚོ་བོད་ཀྱི་སྐོར་ལ་བྲིས་ཡོད་རྒྱུ་གི་དབྱིན་ཇི་གི་དཔེ་དེབ་ཡང་མང་པོ་ཅིག་ཡོད་རེད། ད་ཁྱེད་རང་གིས་ལྟ་དུས་སྒང་དེབ་འདི་ཚོ་འདི་འདྲའི་དེབ་འདི་ཚོ་གི་རིགས་འདི་ད་ང་ཚོ་བོད་པ་གི་གཞོན་སྐྱེས་ཚོ་གི་ཀློག་ཡ་དེ་གལ་ཆེ་ལས་ག་ཚོད་ཅིག་མཐོང་གི་འདུག་ད་དེ་ངས་རྟག་པར་བཤད་གི་ཡོད། ད་ང་གཅིག་ད་ཁྱེད་རང་ཧ་གོ་གོ་ང་གཉིས་ངོ་སྤྲོད་བྱེད་ཡོད། དེབ་ག་ཚོད་ངོ་སྤྲོད་བྱས་ན་ངས་འདིའི་རིགས་དེ་ཅིག་ངོ་སྤྲོད་གང་ཐུབ་ཐུབ་བྱེད་གི་ཡོད། དེ་བྱེད་དགོས་ཡ་དེ་རྒྱུ་མཚན་ད་གསུམ་སོ་ར་ཅིག་ཡོད། རྒྱུ་མཚན་དང་པོ་དེ་ག་རེ་ཡིན་ཟེར་ན། ད་ཕྱི་རྒྱལ་བ་འདི་ཚོ་གི་རྦད་དེ་མགོ་ཚོས་ལ་མ་ཚོས་ལ་བྱས། བོད་ཀྱི་ཆབ་སྲིད་ར་དེ་འདྲ་རྦད་དེ་ཅིག་སོ་སོ་དགའ་མ་དགའ་མགོ་ཚོས་ལ་མ་ཚོས་བྱས་རྦད་དེ་འཁྱོག་བཤད་ར་དེ་འདྲ་མང་པོ་ཅིག་བྲིས་འདུག་དེ་ཚོ་ཅིག་བོད་པ་གཞོན་སྐྱེས་དེ་ཚོ་གི་ཀློག་དེ་ནས་མ་དག་པ་དེ་ཚོ་དག་པ་བཟོ་ཡ། དགག་ཡིག་བྲི་དགོས། དགག་ལན་བྲི་དགོས་ས་དགག་ལན་བྲི་དགོས་ཡ་དེ་འདྲ་ར་ཅིག་ད་བོད་པ་ངོ་མ་ནང་བཞིན་མ་རེད། ཅིག་ཡི་གེ་ཤེས་མཁན་འདྲ་དེ་ཚོ་ཅིག་དགོན་པ་ར་དེ་འདྲ་བླ་མ་གྲྭ་པ་གཅིག་པོ་མ་རེད། ད་བོད་པའི་གཞོན་སྐྱེས་ནང་ན་དངོས་གནས་ད་རྒྱ་ཡིག་བོད་ཡིག་དབྱིན་ཇི་ད་འཛམ་གླིང་གི་སྐད་ཡིག་ད་ཧ་ལས་པའི་ཡག་པོ་ཤེས་མཁན་དེ་འདྲ་ཤེས་ཡོན་ཅན་དེ་འདྲ་ན་གཞོན་ཧ་ལས་པའི་མང་པོ་ཡོད་རེད། དེ་ཚོ་འདི་ཚོ་ཅིག་ཀློག་ཡ་དེ་གལ་ཆེན་པོ་རེད། དེ་ནས་ད་བོད་ཀྱི་མི་རབས་དེ་འགྱུར་འགྲོ་གི་ཡོད་རེད། བོད་ཕྱི་ནང་གཉིས་ཆ་གི་གཞོན་སྐྱེས་དེ་ཚོ་བོད་ཟེར་དུས་ཅིག་ད་ལྟ་གི་དེ་མ་གཏོགས་མཐོང་ཡོད་མ་རེད། ད་ལྟ་ཅིག་ད་གནམ་ས་བླ་འོག་བརྗེ་བ་སོགས་ར་འགྱུར་བ་ཅིག་ཐེབས་ཡོད་རེད། བཟང་ཕྱོགས་ཀྱི་འགྱུར་བ་ཐེབས་ཡོད་རེད། ངན་ཕྱོགས་ཀྱི་འགྱུར་བ་ཐེབས་ཡོད་རེད། བོད་ཟེར་ཡ་དེ་ནུབ་ཕྱོགས་པས་རྦད་དེ་བོད་ལ་ལྟ་སྟངས་དེ་ག་འདྲ་འདྲ་ཅིག་རེད། དེ་ཚོ་ཤེས་ཡ་ཅིག་གལ་ཆེན་པོ་རེད། དེ་ནས་དོན་དག་གསུམ་པ་དེ་རྒྱ་ནག་གཞུང་གིས་འདི་ཚོ་ཚང་མ་བསྒྱུར་གི་འདུག་རྒྱ་ཡིག་ག་བསྒྱུར་རེད། དེ་ནས་ད་ཅིག་རྒྱལ་སྤྱིའི་ཚོགས་ཆེན་ཁང་ར་དེ་འདྲ་དེ་ན་བོད་འདི་རྒྱ་ཁོངས་ཡིན་པ་དེ་ང་ཚོས་བཤད་པ་གཅིག་པོ་མིན། ནུབ་ཕྱོགས་པས་ནི་དུས་ཚོད་འདི་དང་འདི་དེབ་ཀྱི་ནང་འདི་འདྲ་འདི་འདྲ་བྲིས་ཡོད་རེད་ཟེར། ཨ་ནི་ཁོ་རང་ཚོ་དགོས་པ་དེ་ཚོ་བསྒྱུར། ཅིག་ཁོ་རང་ཚོ་མི་དགོས་ཡ་དེ་ཡང་རྦད་དེ་ནང་གི་རྦད་དེ་འཕྲི་སྣོན་སོགས་ར་དགའ་རོགས་ཀྱི་རྒྱ་ནག་གཞུང་གིས་དེ་བེད་སྤྱོད་མང་པོ་ཅིག་བཏང་གི་འདུག་དེ་འདྲ་སོང་ཙང་ངས་འདི་ཚོ་ཚང་མ་ཅིག་བོད་ཀྱི་གཞོན་སྐྱེས་ད་ཤེས་ཡོན་ཅན་ཚང་མ་ཅིག་དེབ་ཀློག་མཁན་འདྲ། ལྷག་པར་དུ་ལོ་རྒྱུས་ཉམས་ཞིབ་བྱེད་མཁན་དེ་ཚོ་ཅིག་དེབ་འདི་ཚོ་རིགས་དེ་ཅིག་དོ་སྣང་བྱེད་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཟེར་ངས་དེ་འདྲ་ར་ཅིག་བསམ་བྱས་ནས་ཅིག་རྟག་པར་ཅིག་ད་དེབ་འདི་འདྲ་ར་ཅིག་ངོ་སྤྲོད་བྱེད་ཡ་ཅིག་འབད་བརྩོན་ར་ཅིག་བྱེད་ཁུལ་བྱེད་ཀྱི་ཡོད། ལགས་སོ། ད་དེ་རིང་དུས་ཚོད་དབང་གིས་ང་གཉིས་ཀྱི་ལེ་ཚན་དེ་རིང་འདི་ནས་མཚམས་འཇོག་དགོས་སོང་། ཨ་ནི་རྡོ་རྗེ་ཚེ་བརྟན་ལགས་ང་དང་མཉམ་དུ་འཛམ་གླིང་ཡང་རྩེར་ཧམ་འཛུལ་ཅེས་པའི་དཔེ་དེབ་འདི་ངོ་སྤྲོད་གནང་བ་ལ་ཐུགས་རྗེ་ཆེ། དཀོན་མཆོག་ལགས་ཐུགས་རྗེ་གནང་། གོང་དུ་ང་ཡིས་བཅར་འདྲི་ཞུ་ས་ནི་ཨ་རིའི་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་རྡོ་རྗེ་ཚེ་བརྟན་ལགས་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་ལ་གསན་པར་ཐུགས་རྗེ་ཆེ།